སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མིའི་འདུས་སྡོད་གཞིས་ཆགས་ནང་ནས་ཕྱོགས་ཕེབས་དང་པོ་དེ་ལ་དྭགས་ཁུལ་དུ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་རྩ་བར་བཞག་ནས་ནང་ཆོས་ཉམས་ལེན་བྱེད་དགོས་པ་བཀའ་གནང་བ། ཨ་མི་རི་ཀའི་གཞུང་གིས་བོད་དོན་ནམ་ཡང་བློས་གཏོང་གནང་རྒྱུ་མིན་པ་ནན་བརྗོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གྲོས་མོལ་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་དེ་མུར་གནས་ཡོད་སྟབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་མུས་བཞིན་ཐུགས་སྣང་གནང་སྐྱོང་ཡོང་བ་ཞུ་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་བདུན་པའི་ཚེས་14དང་ཕྱི་ལོ་2021ཕྱི་ཟླ་བརྒྱད་པའི་ཚེས་21གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་བརྒྱད་པའི་ཚེས་20ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལ་དྭགས་གླེ་གྲོང་ཁྱེར་ས་ཁུལ་དང་བྱང་ཐང་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་འཚམས་གཟིགས་ཐོག་མར་དེ་གནང་ཡོད་ཅིང་། ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་ཕེབས་པ་འདི་ནི་སྲིད་སྐྱོང་མཆོག་གིས་བོད་མི་འབོར་ཆེན་འདུས་སྡོད་བྱེད་སའི་ས་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཐེངས་དང་པོ་དེ་ཆགས་ཡོད་པ་རེད། སྲིད་སྐྱོང་མཆོག་ལ་དྭགས་སུ་ཕྱོགས་ཕེབས་ཀྱི་ཉིན་དང་པོར་ལ་དྭགས་སྤྱི་ཁྱབ་པའི་ཁྱབ་ཁོངས་བསོད་ནམས་གླིང་གཞིས་ཆགས་ནང་འཚམས་གཟིགས་གནང་ཞིང་། ཕྱི་ཟླ་བརྒྱད་པའི་ཚེས་21ཉིན་བདུན་གཅིག་འབྲོག་ས་དང་། ཤེལ་དགོན་པ། ཁྲིག་སེ་དགོན་པ་བཅས་སུ་ཆེད་ཕེབས་ཀྱིས་ཁྲིག་སེ་རིན་པོ་ཆེ་མཆོག་དང་མཇལ་འཕྲད་གནང་ཡོད་ཅིང་། ས་གནས་ཀྱི་བོད་མིའི་འགོ་ཁྲིད་དང་ཐུག་འཕྲད་གནང་ཡོད་པ་རེད། སྲིད་སྐྱོང་མཆོག་ད་རེས་ལ་དྭགས་སུ་ཕེབས་པའི་དུས་སྐབས་དང་བསྟུན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་གསར་འགོད་པས་བཅར་འདྲི་ཞུས་པའི་སྐབས། སྲིད་སྐྱོང་མཆོག་གིས། ད་རེས་ཀྱི་འཚམས་གཟིགས་འདིའི་སྐབས་ལ་དྭགས་བྱང་ཐང་ཁུལ་གྱི་གནས་སྟངས་རྒྱུས་ལོན་གནང་རྒྱུ་འདི་གོ་སྐབས་གསར་པ་ཞིག་ཡིན་པ་གསུངས་ཡོད་པ་རེད། གཅིག་འདི་ད་ངས་འོས་བསྡུ་སྔོན་ནས་གཞིས་ཆགས་ཁག་སྐོར་ར་བརྒྱབ་པ་ཡིན་ན། དང་པོ་འདི་ང་ལ་དྭགས་ལ་བཅར་གྱི་ཡིན་ཟེར་ནས་ཞུས་པ་ནང་བཞིན་བྱས་ནས། དེའི་སྐབས་དེ་ཁས་ལེན་ཞུས་པ་ནང་བཞིན་ད་རིང་ལ་དྭགས་ལ་སྔོན་ལ་བཅར་བ་ཡིན། ཨ་ནི་སྔོན་མ་ནས་ད་གླེ་ལ་ཡ་ལ་དྭགས་ལ་སྤྱིར་བཏང་ཐེངས་མ་གཉིས་ཤིག་ང་བཅར་ཚར་བ་རེད། ཐེངས་མ་གཉིས་གསུམ་ཞིག་ནས་གླེ་ག་ས་བྱང་ཐང་བཅས་བཅར་ཡ་གོ་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་འོས་བསྡུ་མ་ཟིན་སྔོན་ནས་བྱང་ཐང་ཅིག་ཟླ་ཉིན་ཅིག་འགྲོ་དགོས་བསམ་སོང་། ཨ་ནི་ནད་ཡམས་ཀྱི་རྐྱེན་བྱས་བྱས་ཨ་ནི་བཅར་ཐུབ་ཡོད་མ་རེད། ད་ད་རིང་གཙོ་བོ་ལ་དྭགས་དེ་བྱས་ནས་བྱང་ཐང་ཁྱོན་བཅར་མྱོང་མེད་པའི་སོང་ཙང་། བྱང་ཐང་གི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས། ཨ་ནི་ལ་དྭགས་ཁུལ་ལ་ཡ་བོད་མིའི་གནས་སྟངས་དང་། མ་འོངས་པ་ང་ཚོ་ད་ཅིག་ཐུན་མོང་གི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ག་འདྲ་ཞིག་མི་མང་ཐུགས་ཕན་གསོས་ཡ་དང་། མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་དེ་ཚོ་ཤེས་ཡ་གི་ཆེད་དུ་ད་ཉི་མ་བརྒྱད་ཅིག་འདུག་བྱས་ནས་དུས་ཚོད་བཏང་གི་ཡོད་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་ཕྱི་ཟླ་བརྒྱད་པའི་ཚེས་20ནས་28བར་གྱི་ཕྱོགས་ཕེབས་ཀྱི་མཛད་རིམ་འདིའི་ཁྲོད། ས་གནས་བོད་མིའི་གནས་སྟངས་ལ་གཟིགས་ཞིབ་གནང་རྒྱུ་མ་ཟད། རྒྱ་གར་དབུས་གྲོས་ཚོགས་ཀྱི་གཞུང་འཛིན་ཆབ་སྲིད་ཚོགས་པའི་ལ་དྭགས་ཀྱི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགོ་ཁྲིད་ཁག་ཅིག་ད་ག་ནང་བཞིན་གླེ་རྫོང་དཔོན་སོགས་ས་གནས་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་མང་དག་ཅིག་དང་མཇལ་འཕྲད་གནང་རྒྱུའི་མཛད་རིམ་བང་བསྒྲིགས་འདུག། ཀོ་རི་ཡའི་བོད་དགོན་བསླབ་གསུམ་བཤད་སྒྲུབ་གླིང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་འཚེ་མེད་ཞི་བའི་སྐོར་བཀའ་སློབ་སྩལ་གནང་མཛད་པའི་སྐབས། བྱམས་སྙིང་རྗེ་རྩ་བར་བཞག་ནས་ནང་ཆོས་ཉམས་ལེན་བྱེད་དགོས་པ་དང་། ཀོ་རི་ཡའི་ནང་དུ་ཆིབས་བསྒྱུར་གནང་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་བཀའ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་ཁ་སང་ཤེས་ཡོན་དགོས་ངེས་ཤེས་པ་རྐྱང་རྐྱང་སྒང་ནས་བསམ་བློ་བཏང་བསྡད་ཡ་དེ་གིས་འདང་གི་ཡོད་མ་རེད། གང་ལྟར་ཡིད་ལུས་སྟེང་ནས་ཞི་བདེ་ཡོང་ཡ་ཅིག་གི་ང་ཚོ་ག་སོ་སློབ་གྲྭའི་སློབ་སྦྱོང་གི་སློབ་ཚན་གྱི་ནང་ལ་ཡ་དེ་ཡ་དགོས་ཀྱི་འདུག་ཟེར་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་ཀོ་རི་ཡ་ལ་ཡ་ང་སླེབས་ཐུབ་ཡ་ཅིག་གི་ང་རེ་བ་དེ་ཡོད། ག་ས་ཁྱེད་རང་ཚོ་ཀོ་རི་ཡའི་ཚལ་དེ་ག་ས། ཀིམ་ཅི། ག། ཀིམ་ཅི། ཀིམ་ཅི། བྱས་ཙང་ང་ཁྱེད་རང་ཚོ་ཀོ་རི་ཡའི་ཀིམ་ཅི། འཛོམས་འཛོམས་ལ་ཡ་ངའི་ལྕེ་ལེ་དེ་གི་ཀིམ་ཅི་དྲན་ཡོང་གི་ཤེས་སོང་ང་། བྱས་ཙང་ཅིག་སླེབས་ཐུབ་ཡག་གི་རེ་བ་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཀྱི་མིང་ལ་བསླབ་གསུམ་བཤད་སྒྲུབ་གླིང་ཞེས་གནང་དགོས་དོན་དེ་ཡང་བསླབ་པ་གསུམ་གྱི་སྐོར་ཤེས་པ་བྱེད་ཡ་དང་ཉམས་ལེན་བྱེད་ཡ་ཡོང་བའི་རེ་བ་བྱས་པ་ལྟར། འབྲེལ་ཡོད་བསླབ་གསུམ་བཤད་སྒྲུབ་གླིང་གི་མཁན་པོ་དགའ་བྱང་དགེ་བཤེས་བསྟན་འཛིན་ནམ་མཁའ་ལགས་ཀྱིས་གཙོས་ཚང་མས་ཧུར་བསྐྱེད་གནང་ཡོད་པ་དང་། ཚེ་རབས་ནས་ཚེ་རབས་རྗེས་སུ་དྲན་རྒྱུ་ཡིན་པ་བཀའ་སྩལ་གནང་མཛད་སོང་། ཕྱོགས་དང་མཚམས་སུ་ཡོད་དེ་ངས་ད་སྐབས་སུ་བབ་པ་ཀོ་རི་ཡ་ལ་ཡ་དཔེར་ན་བསྟན་འཛིན་ནམ་མཁའ་རུ་ཆ་བཞག་ན། ཨ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ཨ་ནི་ད་དུང་ཡང་ཨ་ནི་ཧུར་ཐག་བྱས་བྱས་འདུག་སེ་གནང་ཤོག་ཨ། ཨ་ནི་ད་རེས་ཨ་ད་ངས་ཨ་ད་མི་ཚེ་འདིའི་ནང་ལ་དམིགས་བསལ་གྱི་ད་འབྲེལ་བ་བྱུང་བསྡད་པ་ཁྱེད་རང་ཚོ་ད་ཚེ་རབས་ནས་ཚེ་རབས་ འབྲལ་མེད་བྱས་ནས་ཡོང་ཐུབ་ཡག་ཅིག་དེ་ཧ་ལམ་ངས་100%ཐག་བཅད་ནས་ལབ་ཐུབ་ཀྱི་རེད། ཨེ་ནི་ཧུར་ཐག་བྱེད་ཤོག་ཨ། མི་རུ་སྒམ་དགོན་པའི་གཙོ་འཛིན་ཌོག་ཧན་ལགས་ཀྱིས་བཀའ་འདྲི་ཞུ་དོན་ལ། ངོས་རང་གྲྭ་པ་བྱེད་དགོས་དོན་ནི་འཆི་བ་མ་རྟག་པ་ལ་སྐྲག་ནས་བྱེད་པ་ཡིན། དེར་གདོང་ལེན་བྱེད་ཕྱོགས་སྐོར་བཀའ་སློབ་ཞིག་སྩལ་གནང་ཡོང་བ་ཞུས་པར། སྤྱིར་ཆོས་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ད་ཆོས་དེ་འདྲ་ཞིག་ད་ཉམས་ལེན་བྱེད་ཡག་གི་རྟེན་ཐོབ་ཡག་ལ་ཨེ་ནི་100%ཐག་ཆོད་པ་རེད། བློས་འགེལ་ཆོག་པ་རེད། འོ་ད་གང་ལྟར་ང་རང་ཚོ་འཆི་བ་འོད་གསལ་དེ་ཤེས་པ་བྱས། ཁོའི་ཐིམ་རིམ་ག་འདྲས་སེ་ཡོང་གི་ཡོད་པ་དེ་ཕར་ཤེས་པ་བྱས། ཉིན་རེ་བཞིན་དུ་དེ་ཤར་སྒོམ་བྱས་ནས་བསམ་བློའི་ནང་ལ་རྒྱུས་ཡོད་རུ་བཟོ་ཡ་དེ་གལ་ཆེན་པོ་རེད་ཤག། ཡང་བསླབ་གསུམ་བཤད་སྒྲུབ་གླིང་གི་ཚོགས་པའི་ཚོགས་མི་ཤིན་ཡོང་ཨོག་ལགས་ཀྱིས། ངའི་ནང་མིའི་ནང་ནང་པ་དང་ནང་པ་མ་ཡིན་པ་གཉིས་ཀ་ཡོད་སྟབས། ང་རང་ནང་པ་ཞིག་གི་ཐོག་ནས་ནང་པ་མ་ཡིན་པར་ལ་ལྟ་སྟངས་ག་འདྲ་བྱེད་དགོས་མིན་བཀའ་འདྲི་ཞུས་པར། ག་ད་ང་རང་ཚང་མ་ལོ་མི་གཅིག་པ་རེད། སྐྱེས་པའི་ཁ་ཐུག་ནས་ཨ་མའི་བྱམས་བརྩེའི་ཐོག་ནས་འཚོ་བསྡད་པ་ཅིག་ཚང་མ་གཅིག་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཅིག་ནང་མི་ཚང་མ་ལོ་གཅིག་གཅིག་ལ་ཡ་ག་ཟེར་བ་གི་ཨེ་ནི་སེམས་ཐག་ཉེ་པོ་བྱས། གཅིག་གིས་གཅིག་གི་བརྩེ་བ་བྱས། རོགས་བྱས། ཨེ་ནི་ཁོང་ཁྲོ་ལངས། ཨེ་ནི་རྒྱག་རེས་རྒྱབ། འཁྲུག་པ་རྒྱབ་དེ་འདྲ་མ་བྱེད་པ་བྱས། དང་། འཁྲུག་པ་ཏོག་ཏོག་བརྒྱབ་པ་ཡིན་ནའི་ཡང་སེམས་ལ་ཡ་ཨེ་ནི་འཁོན་འཛིན་ཉར་ཡ་དེ་ཡག་པོ་ཁྱོན་ནས་མ་རེད། ད་རེས་ཀོ་རི་ཡའི་ཆོས་ཞུ་བའི་དྲ་ལམ་ཐད་གཏོང་གི་མཛད་འཆར་འདིའི་ཐོག་བསླབ་གསུམ་བཤད་སྒྲུབ་གླིང་གི་ཆོས་ཚོགས་ཀྱི་ཚོགས་མི་དང་། གཞན་ཡང་ཀོ་རི་ཡ་ནང་གི་ཚོང་ལས་པ་དང་སྒྱུ་རྩལ་བ་སོགས་གྲགས་ཅན་མི་སྣ་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་ངོས་ནས་བོད་དོན་ནམ་ཡང་བློས་གཏོང་གནང་རྒྱུ་མིན་པའི་ཁར། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་པ་དང་། རྒྱ་ནག་གཞུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ངེས་པར་དུ་བྱེད་དགོས་པའི་སྐུལ་མ་གནང་གི་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ཟླ་8པའི་ཚེས་19ཉིན་བཀའ་ལན་གནང་བའི་ནང་ལ་འགྲེལ་བརྗོད་གནང་ཡོད་པ་རེད། འདི་ནི་ཕྱི་ཟླ་8པའི་ཚེས་19ཉིན་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཆེད་གཏོང་བྱས་ཏེ། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70འཁོར་བའི་དུས་དྲན་སྲུང་བརྩི་བྱས་པའི་རྗེས་སུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ལ་གནད་དོན་འདིའི་ཐད་དགོངས་ཚུལ་ཇི་ཡོད་ཡིག་ཐོག་ནས་བཀའ་འདྲི་ཞུས་པར་ལན་འདེབས་གནང་བ་ཞིག་ཡིན་པ་རེད། ཡིག་ཐོག་གསལ་བཤད་ནང་ལ། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས། བྷའི་ཌེན་སྲིད་གཞུང་འདི་བོད་མི་ཚོ་དང་མཉམ་དུ་ཡོད་པ་དང་། ཨ་མི་རི་ཀའི་གཞུང་གིས་མཐུན་ཕྱོགས་མནའ་འབྲེལ་རྒྱལ་ཁབ་ཁག་དང་མཉམ་ལས་བྱས་ཏེ། པེ་ཅིང་གཞུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་ཕྱོགས་གཉིས་ཀྱི་དབར་ལ་དཀའ་ངལ་སེལ་ཐབས་སུ་ཐད་ཀར་གྲོས་མོལ་གནང་དགོས་པ་གསུངས་པ་དང་ཆབས་ཅིག། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་མཉམ་དུ། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་རིག་གཞུང་དང་གནའ་སྲོལ་གྱི་ཆོས་ལུགས་ཉམས་ལེན་ཐད་བརྩི་བཀུར་བྱ་དགོས་པའི་གནོན་ཤུགས་སྤྲོད་རྒྱུ་ཡིན་ཞེས་ཀྱང་བཀོད་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་2020གཏན་འབེབས་གནང་བའི་འབྲུ་དོན་གཞིར་བཟུང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་བོད་དོན་ཆེད་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར་ཆོད་སེམས་བརྟན་པོ་ཡོད་པ་མ་ཟད། བསྐོ་གཞག་གནང་བའི་རྗེས་སུ་ཁོང་ལ་རྒྱ་ནག་དང་འཛམ་གླིང་ཡོངས་ལ་ཆོས་ལུགས་དད་མོས་རང་དབང་དར་སྤེལ་གཏོང་རྒྱུའི་ཐད་དམིགས་བསལ་ནུས་པ་བསྐྲུན་གྱི་རེད་ཅེས་ལན་འདེབས་གསལ་བཤད་ནང་ལ་བཀོད་འདུག། བོད་བཅིངས་འགྲོལ་བཏང་ནས་ལོ་70ཟེར་བ་དེ་བོད་མི་ཚོར་མཚོན་ན་གཉའ་གནོན་ཤུགས་ཆེ་བཏང་ནས་ལོ་70འཁོར་ཡོད་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོ་རྒྱ་ནག་གཞུང་གིས་བོད་བཅིངས་འགྲོལ་བཏང་ནས་མི་ལོ་70འཁོར་བའི་དུས་དྲན་ཟེར་བ་དང་འབྲེལ་ནས་བོད་ཀྱི་ས་ཁུལ་ཁག་ཏུ་དམར་ཤོག་གི་དྲིལ་བསྒྲགས་དང་ཚོགས་འདུ་རིམ་པར་འཚོགས་བཞིན་ཡོད་པ་ལྟར། བོད་བཅིངས་འགྲོལ་བཏང་ནས་ད་བར་བོད་མི་མང་ལ་ཚེ་སྲོག་གསར་པ་ཐོབ་པ་བྱས་པ་དང་། སྤྱི་ཚོགས་རིང་ལུགས་ཀྱི་བོད་གསར་པ་འཛུགས་སྐྲུན་གྱིས་བོད་མི་ཚོར་འོད་སྟོང་འབར་བའི་མདུན་ལམ་བཏོད་ཡོད་ཅེས་རྒྱ་ནག་གཞུང་གིས་འདི་ཚེས་12ཉིན་བསྒྲགས་འདུག་ཀྱང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དོན་དངོས་ཐོག་བོད་བཅིངས་འགྲོལ་བཏང་ནས་ལོ་70ཟེར་བ་དེ་བོད་མི་ཚོར་མཚོན་ན་གཉའ་གནོན་ཤུགས་ཆེ་བཏང་ནས་ལོ་70འཁོར་ཡོད་པ་འགྲེལ་བརྗོད་གནང་སོང་། བཅིངས་འགྲོལ་བཏང་ཡིན་ཟེར་ལབ་ཀྱི་ཡོད་རེད། ད་བཅིངས་འགྲོལ་སུ་ནས་བཏང་པ་རེད། ག་ནས་བཏང་པ་རེད། དེའི་གནས་སྟངས་ཚོ་བཅིངས་འགྲོལ་བཏང་ཡག་གི་ཚབ་ལ་ཡ་བོད་མི་ཚང་མ་ལོ་ཨ་ནི་གང་ལྟར་སྡུག་བསྔལ་གྱི་ནང་ལྷུང་བཅུག་ཡག་གི་ད་ལོ་70འདུག་ཕྱིན་པ་རེད་ཕྱིན། དེ་ང་ཚོ་དགའ་སྤྲོ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཡོད་མ་རེད་ཕྱིན་ཞུ་ཡ་ཡིན། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་རྒྱ་ནག་གཞུང་གིས་རྒྱ་ནག་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་བཏང་ཡོད་ཚུལ་གྱི་ཁ་གྲངས་སོགས་འཁོད་ཡོད་པའི་རྒྱབ་ཤ་དཀར་པོའི་དེབ་ཞིག་བཏོན་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་སྒྲུབ་དགོས་པའི་གནད་དོན་མང་པོ་ཞིག་འགྲོ་བ་མིའི་ཐོབ་ཐང་ལ་ཁ་གཡར་ཏེ་གསལ་བཤད་མང་དག་ཞིག་བྱས་ཡོད་པ་དེ་དག་དོན་དངོས་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་མེད་པ་མ་ཟད། རྒྱ་ནག་གཞུང་གིས་ད་བར་གཉའ་གནོན་ཤུགས་ཆེ་བཏང་བའི་གྲངས་ཀ་དེ་ཚོ་རྩ་བ་ནས་ཡོད་མ་རེད་ཅེས་གསུངས་གནང་སོང་། སྤྱིར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་གཏོར་བཤིག་ཚབས་ཆེ་བཏང་དང་གཏོང་མུས་ཡིན་པ་བོད་གནས་ཉམས་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་ཕྱོགས་མཚུངས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ཀྱི་སྐད་ཡིག་བཀོལ་སྤྱོད་དང་སློབ་གཉེར་བྱེད་སའི་གནས་སྟངས་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་ཁར། གཙོ་བོ་ཐབས་ཇུས་སྣ་ཚོགས་སྟེང་ནས་བོད་ཀྱི་སྐད་ཡིག་དེ་བཞིན་བེད་སྤྱོད་མེད་པ་དང་ནུས་མེད་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། དམར་ཤོག་གི་ལྟ་གྲུབ་ལ་ཡང་སྐད་ཡིག་ཆ་ནས་རྦད་དེ་བོད་པའི་སྐད་ཡིག་དེ་བརླག་པོ་ཡོད་པའི་ཁྲིམས་ཐོག་ནས་མར་ཅིག་ཞུས། དེ་དང་མཉམ་དུ་བརླག་པོ་ཡོད་པའི་རྣམ་པ་སྟོན་ཡ་ཙམ་མ་གཏོགས། ཁ་ཡོད་ལག་ཡོད་བོད་ནང་ལོགས་ད་ཁྱེད་རང་འགྲིམ་འགྲུལ་བྱེད་ཀྱི་ཡོད་ནའི་རེད། ཡི་གེ་ཞིག་བསྐུར་གྱི་ཡོད་ནའི་རེད། ཚོང་ཁང་ཅིག་ནང་འགྲོ་གི་ཡོད་ནའི་རེད། དངུལ་ཁང་ཅིག་ལ་འགྲོ་གི་ཡོད་ནའི་རེད། རྒྱ་ཡིག་མ་གཏོགས་བོད་ཡིག་བེད་སྤྱོད་མེད་ཡ། དེ་འདྲས་ཀྱི་ད་ཞེ་པོ་ཅིག་གི་གནས་སྟངས་ཛ་དྲག་ཅིག་དང་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་ཆགས་བསྡད་ཤག། འདས་པའི་མི་ལོ་70་རིང་འདིར་རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་ཤུགས་ཆེར་བྱས་པའི་དབང་གིས་ད་བར་བོད་མི་150་ལྷག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སླད་རང་ལུས་མེར་སྲེག་བཏང་ཡོད་པ་དང་། 2008་ལོའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་བོད་ནང་དམ་དྲག་ཇེ་ཆེར་བཏང་ནས་རྩོམ་པ་པོ་དང་སྒྱུ་རྩལ་བ། མཁས་པ། གཞས་པ་གཞས་མ་སོགས་མང་དག་ཅིག་འཛིན་བཟུང་བྱས་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། དེང་སྐབས་རྒྱ་ནག་གཞུང་གིས་ཐབས་ཇུས་འདྲ་མིན་བཏིང་བའི་སྒོ་ནས་བོད་མི་ཚོར་ངལ་རྩོལ་བསྐུལ་བ་དང་ས་མཚམས་ཀྱི་དམག་ལ་བེད་སྤྱོད་བཏང་བ། དེ་བཞིན་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་ལས་གཞི་སོགས་ལ་དཀའ་ལས་བརྒྱབ་མཁན་མང་ཆེ་བ་བོད་པ་ཡིན་པ་མ་ཟད། ད་བར་བོད་པ་ལ་གཡོག་པོ་བསྐོས་ཏེ་ཁེ་བཟང་རྒྱ་ནག་གཞུང་གིས་ལེན་གྱི་ཡོད། ལྷག་པར་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དེ་རིམ་པས་རྩ་མེད་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། དམར་ཤོག་གི་ད་ཁོ་རང་ཚོ་གི་གཅིག་སྡུད་རིང་ལུགས་ཀྱི་བསམ་ཚུལ་འདི་ཁོ་རང་ག་ལ་ད་རྒྱ་ཡུལ་ཅན་དུ་གྱུར་པ། རྒྱ་ནག་ཅན་དུ་གྱུར་པ་ཟེར་གྱི་འདུག། སེ་ནོ་སའི་ཟེ་ཤན་ཟེར་འདི་བྱས་ནས་དཔེ་དེ་ནི་ཁོ་ཚོ་ལ་སྤུངས་ནས་ཡོད་རེད། དབང་ཆ་ནི་ཡོད་རེད། རེད་བ། དེ་བྱས་ནས་དཔེ་དེ་ད་གཅིག་ཡ་ང་སྙིང་རྗེ་སྤུ་ཙམ་མེད་པ་བྱས་ནས་རྩ་བ་ཉིད་ནས་མི་རིགས་ངོ་བོ་མེད་པ་རྩ་མེད་བཏང་གི་འདུག་བ། ཡང་རྒྱ་ནག་དམར་ཤོག་གིས་བོད་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་ཟེར་བ་དེ་གཙོ་བོ་ཆབ་སྲིད་ཀྱི་དྲིལ་བསྒྲགས་ཤིག་ཡིན་པ་ལས། དོན་དངོས་ཐོག་ས་གནས་བོད་མི་ཚོའི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་དང་རང་དབང་མུ་མཐུད་རྒྱ་ནག་གཞུང་གིས་རྡོག་རོལ་གཏོང་བཞིན་ཡོད་པ་ད་ལྟའི་བོད་ནང་གི་གནས་སྟངས་ལས་གསལ་ཐུབ་ལ། ལྷག་པར་དུ་ཉེ་ལམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ཡུལ་ཤུལ་སྡོམ་མདའ་ཡུལ་ཚོ་ནས་ཡིན་པ་རིན་ཆེན་རྡོ་རྗེ་ལགས་དང་སྐལ་བཟང་ཉི་མ། རྫ་སེར་ཤུལ་ནས་ཡིན་པ་ལྷུན་གྲུབ་བཅས་ཀྱི་གནས་ཚུལ་ལས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གསལ་པོ་རྟོགས་ཐུབ་ཅེས་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་སོང་། གཞན་ཡང་ཨ་མི་རི་ཀར་རྟེན་གཞི་བྱས་པའི་Freedom House་ཡིས་ཕྱི་ལོ་2021་ལོ་ཡི་འཛམ་གླིང་གི་རྒྱལ་ཁབ་དང་ས་ཁུལ་200་ལྷག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་ནི་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཤོས་དེ་ཡིན་པ་འཁོད་འདུག་པ་དང་། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་2020་ལོར་བཏོན་པའི་ཞིབ་འཇུག་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བརྟན་ལྷིང་སྲུང་སྐྱོབ་ལས་དོན་ཟེར་བ་ཁ་གཡར་ཏེ་བོད་མིའི་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་བཏང་ཡོད་པ་ཐེར་འདོན་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ནས་ཡིན། རྒྱ་ནག་གཞུང་གིས་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་བོད་ཀྱི་འབྱོར་ལྡན་མི་སྣ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ཀྱི་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་ཆགས་ཏེ། ཚེ་སྲོག་ལ་ཉེན་ཁར་གྱུར་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་འབྱོར་ལྡན་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་སྤྱི་ལོ་2008་ལོར་བཙན་བྱོལ་བོད་མི་ཚོར་དངུལ་དངོས་ཀྱི་ཞལ་འདེབས་རོགས་རམ་བྱས་ལུགས་ཀྱི་སྙད་འདོགས་ཀྱིས། རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་དང་འབྲེལ། སྤྱི་ལོ་2010་ལོ་གི་ཟླ་བ་5་པ་གི་ཚེས་པ་17་ཉི་མ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། རྡོ་རྗེ་བཀྲ་ཤིས་ལགས་ཀྱིས་རྒྱ་ནག་སྒོར་མོ་ཁྲི་150་ཙམ་གྱི་དངུལ་བུན་གཡོ་ལེན་བྱས་ཚུལ་གྱི་ཉེས་པ་བཙུགས་ཏེ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་ཅིང་། སུད་སི་ནང་གནས་སྡོད་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། རྡོ་རྗེ་བཀྲ་ཤིས་ལགས་འཛིན་བཟུང་གི་སྐབས་སུ་རྒྱ་ནག་ཉེན་རྟོག་པས་ཉེས་རྡུང་མནར་གཅོད་ཚད་མེད་བཏང་བར་བརྟེན། ད་ལྟ་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་ཛ་དྲག་ཆགས་ཏེ་སྲོག་ཉེན་ལ་ཐུག་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨོ། དེ་འདྲའི་ང་ཚོ་ད་ཕྱི་ལོགས་ཀྱི་ང་ཚོ་ཅིག་གནས་ཚུལ་ནང་ནས་ཅིག་མཁོ་སྤྲོད་བྱས་ན་ཡིན་ན་ར་རེད། ང་ཚོ་ཅིག་རྩད་གཅོད་བྱས་ནོ་ཚང་མ་ལ་བལྟས་ཡོང་ན། ད་ཁོ་རང་གི་ཅིག་ཚེ་སྲོག་དང་དེ་ཚོ་ཚང་མ་ལ་ད་མནར་གཅོད་བཏང་རྒྱུ་མང་དྲགས་ནས། ད་དེ་ནས་ན་ཚ་ལུས་གཟུགས་པོ་དང་ན་ཚ་དང་དེ་ཚོ་ཚང་མ་ད་ཅིག་འཕྲོད་བསྟེན་འདྲ་དེ་ཚོ་མ་འདང་ཁྱེར་སོང་དེ་ལས། ཁོ་རང་གི་ད་གནས་སྟངས་ད་ཧ་ཅང་ཛ་དྲག་གི་གནས་སྟངས་སླེབས་འདུག་ནས་དེ་འདྲའི་གི་གནས་སྟངས་དེ་རེད་ཁ་དེ་རང་། རྡོ་རྗེ་བཀྲ་ཤིས་ལགས་དང་ལྷན་ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་ཀྱང་འཛིན་བཟུང་གིས་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། རྡོ་རྗེ་བཀྲ་ཤིས་ལགས་ནས་ཁྲིམས་ཁང་གི་ཉེས་འཛུགས་ཁག་གཏན་ནས་ངོས་ལེན་གནང་མེད་པར། སྤྱི་ལོ་2020་གི་ལོར་ཁོང་བཙོན་འཇུག་བྱས་ཏེ་ལོ་10་ཕྱིན་པ་གི་སྐབས་དེར། ཁོང་གི་ཁྲིམས་རྩོད་པ་དང་ནང་མི་ཚོས་སྔ་གཞུག་ཏུ་ཁྲིམས་ཆད་ལ་བསྐྱར་ཞིབ་དགོས་པ་གི་རེ་བ་བཏོན་ཀྱང་དོན་འབྲས་སོན་མེད་པ་མ་ཟད། ཁོང་གི་ཁྲིམས་རྩོད་པ་རྣམ་པ་ཁོང་དང་རྩ་བ་ནས་ཐུག་བཅུག་གི་མེད་པ་འགྲེལ་བརྗོད་གནང་གི་འདུག། རྡོ་རྗེ་བཀྲ་ཤིས་ལགས་ནི་མདོ་སྨད་བླ་བྲང་ས་དཀར་སྡེ་བ་ནས་ཡིན་པ་དང་། ཁོང་གི་ཕ་མིང་ལ་འཇམ་དབྱངས་དང་ཨ་མའི་མིང་ང་ཀུན་བཟང་སྐྱིད་ཅེས་འབོད་ཀྱི་ཡོད་པ་དང་། ཁོང་ནི་རྒྱ་གར་དུ་སུད་རྒྱ་བོད་ཁྱིམ་སློབ་གྲྭར་སློབ་སྦྱོང་གནང་སྟེ་བོད་ནང་ཕྱིར་ལོག་གིས། ལྗོངས་རྒྱུ་ཡུལ་སྐོར་བ་ལ་སྣེ་ཤན་དང་དབྱིན་ཇིའི་སྐད་སྒྱུར་བཅས་གནང་མྱོང་བ་མ་ཟད། རིམ་པས་ཚོང་ལས་སུ་ཞུགས་ཏེ་བོད་ནང་སྙན་གྲགས་ཅན་གྱི་འབྱོར་ལྡན་པ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཕྱི་ཟླ་8པའི་ཚེས་19ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་ཆིག་སྒྲིལ་རྫོང་ཡིན་པ། བོད་མི་ན་གཞོན་སྙན་ངག་པ་དེ་སྔ་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་ཐེངས་མང་བྱེད་མྱོང་ཡོད་པའི་ཁོངས་སུ། ཚེ་དཔའམ་སྨྱུག་མིང་ལ་ཆེན་པང་ལགས་ནད་གཞིའི་རྐྱེན་གྱིས་ཆིག་སྒྲིལ་རྫོང་གི་སྨན་ཁང་ཞིག་ཏུ་འདས་གྲོངས་སུ་གྱུར་ཡོད་པ་དང་། བོད་ནང་གི་ཤེས་ཡོན་པ་དང་སྙན་ངག་པ་ཚོས་དྲ་ལམ་ཁག་ཏུ་ཁོང་གི་སྙན་ངག་དང་མི་གཞི་ལ་བསྔགས་བརྗོད་དང་འདས་གྲོངས་སུ་སོང་བར་མྱ་ངན་བྱེད་བཞིན་ཡོད་པ་རེད། བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་ལྟར་ན། ཚེ་དཔའ་ལགས་ནི་སྙན་ངག་གཙོ་བོར་བྱས་ཏེ་ཤེས་བྱ་སྣ་མང་ལ་སྦྱང་བརྩོན་བྱེད་མཁན་ཞིག་ཡིན་པ་དང་། དེ་སྔ་ནུབ་བྱང་མི་རིགས་སློབ་ཆེན་སྐབས་རྒྱ་ནག་གཞུང་ལ་ངོ་རྒོལ་ཡོད་པའི་རྩོམ་ཡིག་ཁག་ཅིག་བྲིས་མྱོང་ཡོད་མཁན་ཞིག་ཡིན་པའི་རྐྱེན་གྱིས། ཐེངས་མང་འཛིན་བཟུང་འབོད་འགུག་དང་བཀག་ཉར་སོགས་ཀྱི་འོག་ཚུད་མྱོང་ཡོད་པ་དང་། ཁོང་ནི་ན་གཞོན་ལོ་ན་ཆུང་ཆུང་ཞིག་ཡིན་ཀྱང་། དམིགས་བསལ་སྙན་ངག་གི་རིང་ལུགས་ཤིག་ཀྱང་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཚེ་དཔའ་ལགས་ནི་1992ལོར་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་ཆིག་སྒྲིལ་རྫོང་དུ་སྐྱེས་ཤིང་། ཁོང་ལོ་10ཙམ་ནས་ས་གནས་སློབ་ཆུང་གཙོས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དངོས་གཞིའི་སློབ་མཐར་ཕྱིན་པའི་སྙན་ངག་པ་ཚད་འཛིན་བྱ་ཡུལ་ཞིག་ཏུ་ཡང་གྱུར་ཡོད་པ་རེད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་ཉིད་ཕྱི་ལོ་1998ལོར་གསར་འཛུགས་གནང་བ་ནས་བཟུང་བཀའ་ཤག་སྐབས་རིམ་པས་མི་འགྲོ་སྣོན་འཇུག་གནང་སྟེ། ད་ཆ་ཚོགས་མི་མི་གྲངས་16ཙམ་ཡོད་འདུག་ད་ཡོད་ཚོགས་ཆུང་ཕྱིར་བསྡུ་ཐག་གཅོད་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་8པའི་ཚེས་13ཉིན་བཀའ་ཤག་ནས་འཛིན་སྐྱོང་བཀོད་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། བཀོད་ཁྱབ་གནང་བའི་ཉིན་མོ་ནས་བཟུང་ད་ཡོད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུའི་ཐག་གཅོད་དང་སྦྲགས། འབྲེལ་ཡོད་མཐོ་རིམ་ལས་བྱེད་ཁག་ཅིག་ལ་འགན་འཁུར་གྱིས་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་གཏན་འཇགས་སུ་བཙུགས་ཏེ། ཚོགས་ཆུང་ནས་ནམ་རྒྱུན་སྲིད་སྐྱོང་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དབྱེ་ཞིབ་སྙན་སེང་དང་ལས་འགུལ་སྤེལ་ཕྱོགས་ཐབས་ཇུས་འཆར་འགོད་ཞུས་ཏེ། འདོན་སྤེལ་བྱེད་དུ་འཇུག་རྒྱུ་ཡིན་པ་འཁོད་འདུག་པས། འདིའི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུངས་ན། 1998ལོར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གསར་འཛུགས་གནང་བ་ནས་བཟུང་བཀའ་ཤག་རིམ་པས་མི་འགྲོ་སྣོན་འཇུག་གནང་སྟེ། ད་ཆ་ཚོགས་མི་གྲངས་16ཙམ་ཡོད་པ་རྣམས་མང་ཆེ་བ་ཕྱི་རྒྱལ་ལམ་ཕྱོགས་མཐར་བཞུགས་ཏེ། སྤྱི་སྒེར་གྱི་མཛད་སྒོ་ཅི་རིགས་བཞེས་བཞིན་པ་དང་། བཞུགས་སྒར་ཁུལ་གྱི་ཚོགས་མི་རྣམས་ཀྱང་ལས་ཡུན་དང་ལས་འགན་འདྲ་མིན་ཐོག་ཕྱག་ལས་གནང་དང་གནང་མུས་དེ་ཉིད་ལས་དོན་ངོ་བོ་དང་མཐུན་པའི་བཅོས་སྒྲིག་དགོས་གལ་ལ་གཟིགས་ཏེ། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གསར་འཛུགས་གནང་བའི་ནང་། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་ལ་བསྐོ་གཞག་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། གཙོ་བོ་བོད་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ད་བདེ་སྲུང་ལས་ཁུངས་ཀྱིས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ད་ཚོགས་ཆུང་གི་ཚོགས་མི་ཞིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། དེ་ནས་ད་ལྟ་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་ད་རྒྱལ་སྤྱིའི་ནང་གི་གནས་སྟངས་དང་གང་ཅིའི་ཐོག་ནས་རྒྱ་ནག་གི་གནས་སྟངས་དང་དེའི་ཐོག་ནས་ཨ་ནི་ད་ལྟ་ཕྱི་འབྲེལ་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་ཙམ་པ་ལ་ཕྱི་འབྲེལ་དྲུང་ཆེ་ཨ་ནི་ད་ལྟ་ཀརྨ་ཆོས་དབྱིངས་ལགས་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་ཕྱིའི་རྒྱལ་ཁབ་དང་བོད་ནང་གི་གནས་སྟངས་དང་ཚང་མ་ཕྱོགས་བསྡོམས་བྱས་བྱས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་འདི་གར་ཉམས་ཞིབ་གནང་བསྡད་ཀྱི་ཡོད་རེད། དུས་ཙམ་པ་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ད་ལྟ་དྲུང་ཆེ་ཟླ་བ་ཚེ་རིང་ལགས་ཚོགས་མི་ཞིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ལྟ་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་དྲུང་ཆེ་བཅས་བསྐོ་བཞག་གནང་ཡོད་རེད། དུས་ཙམ་པ་ལ་ཚོགས་མི་བཞི་གི་ཐོག་ནས། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དེའི་ནང་རྒྱུན་དུ་ཕྱག་རོགས་ཞུ་མཁན་བཀའ་དྲུང་ཡིག་ཚང་གི་དྲུང་འཕར་བློ་བཟང་ཆོས་གྲགས་ལགས་དང་ལས་བྱེད་ལྷ་མོ་ཚེ་རིང་ལགས་གཉིས་ཡོད་པ་དང་། ཚོགས་ཆུང་གི་སློབ་སྟོན་པར་དེ་སྔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་བཅས་ལ་བསྐོ་གཞག་གནང་ཡོད་པ་གསུངས་གནང་གི་འདུག་ལ། དེ་སྔོན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གིས་ལོ་རེར་ཚོགས་འདུ་གཉིས་ཙམ་འཚོགས་བཞིན་ཡོད་པ་དེ་ལྟར་མ་ཡིན་པར། གཏན་འཇགས་ཚོགས་ཆུང་དེས་དུས་ནས་དུས་སུ་སྲིད་སྐྱོང་མཆོག་ལ་ལས་དོན་སྙན་སེང་ཞུ་རྒྱུའི་ཆེད་དུ་ཡིན་པའི་སྐོར། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གི་ད་ལྟ་ལས་དོན་གཙོ་བོ་དེ་བོད་རྒྱ་འབྲེལ་མོལ་དེ་སྒང་ལ་གནས་བསྡད་ཡོད་རེད། ཨ་ནི་བོད་རྒྱ་འབྲེལ་མོལ་དེའི་སྒང་ལ་ད་ལྟ་ལས་བྱེད་བརྟན་བཞུགས་ཀྱི་ད་ལྟ་བོད་མིའི་སྒྲིག་འཛུགས་རང་གི་ལས་བྱེད་རྒན་པ་བཞི་གི་ཐོག་ནས་ཡར་འོ་དགོངས་དོན་ཞུ་བའི་བོད་རྒྱ་ཞི་མོལ་ལས་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཕྱག་རོགས་མཉམ་འདེགས་གནང་ཡ་དང་ཨ་ནི་ལས་དོན་ཐོག་ནས་ལམ་སྟོན་གནང་ཡ་ལ་སོགས་པའི་གི་དེའི་ཐོག་ནས་ཨ་ནི་ལས་ཀ་རྒྱ་ཆེ་ཞིག་ཅིག་གནང་ཡ་གི་འབད་བརྩོན་གནང་དགོས་ཡོད་རེད་ཞེས་ཞུ་ཡ་ཡིན། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32པ་དེ་2019ཟླ་བ་12པའི་ནང་བཞུགས་སྒར་རྡ་རམ་ས་ལར་ཉིན་གཉིས་ཀྱི་རིང་ཚོགས་མི་16ཙམ་ནས་མཉམ་ཞུགས་ཀྱིས་ཚོགས་ཡོད་ཅིང་། སྐབས་དེར་དེང་དུས་རྒྱ་ནག་གི་གནས་ཚུལ་དང་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་ལམ། རྒྱལ་སྤྱིའི་ནང་རྒྱ་ནག་དང་བོད་སོགས་ཀྱི་གནས་ཚུལ་མང་པོ་ཡོད་པའི་ཐོག་དགོངས་པ་བཞེས་ཕྱོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། སྤྱིར་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་བཞིན་གསར་འཛུགས་གནང་དགོས་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན་བོད་རྒྱ་མི་རིགས་ཕྱོགས་གཉིས་ཀྱི་མོས་མཐུན་ཐོག་ནས་སེལ་ཐབས་ཀྱི་ཐབས་ལམ་འཚོལ་རྒྱུའི་སྲིད་བྱུས་ཐོག་ རོགས་ཕན་ཡོང་ཆེད་ཡིན་འདུག། ད་རེས་བཀའ་ཤག་ནས་གསར་འཛུགས་གནང་བའི་གོང་ཞུས་གཏན་འཇགས་ཚོགས་མི་བཞིའི་ཁོངས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐའེ་ཝན་སྐུ་ཚབ་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་གཉིས་དེ་སྔོན་གྱི་ཚོགས་ཆུང་ནང་ཡོད་པ་རེད་འདུག། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཞི་ཡིས་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་དམ་འབུལ་དང་འབྲེལ་བའི་རྩོད་རྙོག་དེར་ཁྲིམས་སྒྲིག་གི་འགྲེལ་བཤད་ལས་ནང་ཁུལ་འདུམ་འགྲིག་ཐོག་འབབ་རྒྱུ་དེ་གལ་ཆེ་བ་ཡིན་པ་གསུངས་ཏེ། ཕྱོགས་གཉིས་ཀར་རེ་སྐུལ་གྱི་གསལ་བསྒྲགས་སྤེལ་ཡོད་ན་ཡང་། སྤྱི་འཐུས་ནང་ཁུལ་འདུམ་འགྲིག་ཡོང་བའི་རེ་སྐུལ་ལ་ནུས་པ་ཐོན་ཐབས་མེད་པར་ཤེས་རྟོགས་བྱུང་བའི་སྐབས། དེ་འབྲེལ་ལས་རིམ་ཆ་ཚང་མཚམས་འཇོག་བྱས་པའི་གསལ་བསྒྲགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་ཚོགས་གཙོ་བཞི་ཡིས་ཉེ་སྔོན་སྤྱི་ཟླ་8པའི་ཚེས་4ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ད་ལྟའི་ཆར་སྤྱི་འཐུས་དམ་འབུལ་དང་འབྲེལ་བའི་རྩོད་རྙོག་དེར་ཁྲིམས་སྒྲིག་གི་འགྲེལ་བཤད་གལ་ཆེན་མིན་པར་ནང་ཁུལ་འདུམ་འགྲིག་གནང་སྟེ་དམ་འབུལ་ལམ་ལུགས་གཉིས་བྱུང་བ་དེའི་ཐོག་ནས་སྤྱི་འཐུས་ལྷན་ཚོགས་འཚོགས་ཐབས་དགོས་པའི་རེ་སྐུལ་ཞུས་པའི་རྗེས། འདི་ཚེས་18ཉིན་གོང་ཞུས་ཚོགས་པ་བཞི་ཡིས་སླར་ཡང་གསར་འགོད་གསལ་བསྒྲགས་ཤིག་འཚོགས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཚོགས་པ་བཞི་ཡིས་སྤྱི་འཐུས་ནང་ཁུལ་ནང་འགྲིག་གནང་སྐྱོང་ཡོང་བའི་རེ་སྐུལ་ནན་ཞུས་བྱས་ཀྱང་། འདིར་ནུས་པ་ཐོན་ཐབས་མེད་པའི་གནད་དོན་གསལ་བཤད་བྱུང་བར་བརྟེན། རེ་སྐུལ་དེ་དག་དང་འབྲེལ་བའི་ལས་རིམ་ཆ་ཚང་མཚམས་འཇོག་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། ང་ཚོའི་གི་རེ་བ་འདི་དོན་ཕན་ལྡན་པ་ཞུ་ཡས་འདི་གང་ཅིའི་གནས་སྟངས་ཅིག་གི་འོག་ནས་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡས་ཅིག་གང་ཅིའི་འཛིན་སྐྱོང་བཀའ་ཤག་གི་བཀའ་བློན་ཡོང་ཐུབ་ཡས་འདི་ང་ཚོའི་གི་དེ་སྔ་སྤྱི་ཟླ་8པའི་གི་ཚེས་4ཉིན་གྱི་གནད་དོན་གསལ་བ་ནང་གསལ་པོ་ཞིག་འཁོད་ཡོད་རེད། ཡིན་དུས་ཙམ་པ་འདི་ལེགས་གྲུབ་ཡོང་ཡས་མེད་དུས་ཙམ་པ་དོན་ཕན་བྱུང་མ་སོང་། འདི་ནི་ད་རིང་ལས་འགུལ་འདི་མཚམས་འཇོག་ཡིན་ཞུ་ཡས་དེ་རེད། ཉེ་སྔོན་གོང་ཞུས་ཚོགས་པ་བཞི་ཡི་ཐོག་མའི་གསར་འགོད་གསལ་བསྒྲགས་དེ་བཞིན་སྤེལ་མ་ཐག་ཏུ། བོད་མིའི་སྤྱི་ཚོགས་ཁྲོད་དུ་གསར་འགོད་གསལ་བསྒྲགས་དེ་དང་འབྲེལ་བའི་ཐོག་ནས་གླེང་སློང་རིམ་པར་བྱུང་ཡོད་པ་མ་ཟད། ལ་ལས་སྤྱི་འཐུས་དམ་འབུལ་དང་འབྲེལ་བའི་རྩོད་རྙོག་དེར་ཁྲིམས་སྒྲིག་གི་འགྲེལ་བཤད་གལ་ཆེན་མིན་པར་ནང་ཁུལ་འདུམ་འགྲིག་ཡོང་བའི་རེ་སྐུལ་གསལ་བསྒྲགས་དེ་འགྲིག་ཡོད་ཚུལ་བཤད་ཀྱི་ཡོད་ཅིང་། ཡང་ལ་ལས་གསལ་བསྒྲགས་དེ་འགྲིག་མེད་པར་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་པ་དང་། བར་བརྒལ་ཚོགས་གཙོའི་མདུན་ནས་དམ་འབུལ་ཞུ་མཁན་དབུས་གཙང་སྤྱི་འཐུས་དགུ་དང་མདོ་སྨད་སྤྱི་འཐུས་10ཡིས་འདི་ཚེས་11ཉིན་ཚོགས་པ་ཁག་བཞིར་གསལ་བཤད་བྱས་པའི་ནང་། འདུམ་འགྲིག་ཡོང་ཐབས་ལ་ནང་ཁུལ་ཞི་ལྷོད་གྲོས་མོལ་གྱི་ཐབས་ལམ་མ་བསྟེན་པར། གསལ་བསྒྲགས་སྤེལ་བ་དེར་ངོས་ལེན་མེད་ཅེས་གསལ་བཤད་ཤོག་གྲངས་ལྔ་ཅན་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། གལ་ཏེ་ཚོགས་པ་བཞིར་ཁྲིམས་སྒྲིག་གཞིར་བཟུང་སྤྱི་འཐུས་ལྷན་ཚོགས་འཚོགས་ཐབས་ཤིག་ཡོད་ན། མཉམ་ཞུགས་བྱ་རྒྱུར་གྲ་སྒྲིག་ཨང་གསར་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་སྐབས་དེར་གསར་འགོད་པ་ཞིག་གིས་ཁ་སྔོན་ཚོགས་པ་བཞི་ཡི་རེ་སྐུལ་ཡི་གེ་ལ་སྤྱི་འཐུས་19ཡི་ལན་འབྱོར་ཡོད་པ་རེད། དེ་མིན་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས། ཕྱི་རྒྱལ་སྤྱི་འཐུས་བཅས་ནས་ཚོགས་པ་བཞིར་འབྲེལ་བ་བྱུང་ཡོད་མེད་སྐོར་བཅར་འདྲི་ཞུས་པར། སྐབས་དེར་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་དེ་འདྲའི་ལས་རིམ་ཆ་ཚང་ད་ཆ་མཚམས་འཇོག་ཟིན་ཡོད་པས། དེའི་བརྒྱུད་རིམ་ཁག་ཞུ་རྒྱུ་མིན་ཞེས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཕྱི་ལོ་2021ཕྱི་ཟླ་8པའི་ཚེས་19ཉིན་རྒྱ་གར་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་བཅས་ཀྱི་དབུས་སྐུ་ཚབ་བཞི་ཡིས་རྒྱ་གར་གཞུང་གི་ཤེས་རིག་བློན་ཆེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་དབུས་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་དང་ཟུང་འབྲེལ་དྲུང་ཆེ་གཅིག་ལྕོགས་དང་ལྷན་དུ་གྲོས་བསྡུར་གནང་ཡོད་ཅིང་། ཚོགས་འདུའི་སྐབས་མ་སུ་རི་གཏན་སློབ་དང་། ཤིམ་ལ་གཏན་སློབ། ཌེ་ལོར་གཏན་སློབ། རྡོར་གླིང་གཏན་སློབ། ཀ་སྦུག་གཏན་སློབ། ཧ་བ་པུར་ཉིན་སློབ་བཅས་སློབ་གྲྭ་དྲུག་རྩིས་སྤྲོད་རྩིས་ལེན་གནང་ཕྱོགས་ཀྱི་བརྒྱུད་རིམ་ཐད་ལ་བཀའ་བསྡུར་གནང་ཡོད་པ་རེད། འདི་ནི་ཕྱི་ལོ་2013ལོར་རྒྱ་གར་དབུས་གཞུང་གི་བློན་ཆེན་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀྱི་སློབ་གྲྭ་རྣམས་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་རྒྱུའི་བཀའ་འཁྲོལ་གནང་བ་གཞིར་བཟུང་། ད་ཕན་སྔོན་འགྲོའི་སློབ་གྲྭ་33ཚུད་པའི་ཁྱོན་སློབ་གྲྭ་55དབུས་བོད་སློབ་འཛིན་ཚོགས་ནས་སམ་བྷོ་ཊ་བོད་སློབ་ཚོགས་པར་རིམ་པ་གསུམ་གྱི་ཐོག་ནས་རྩིས་སྤྲོད་གནང་ཟིན་པ་ཞིག་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས། སློབ་གྲྭ་རྩིས་སྤྲོད་རྩིས་ལེན་གྱི་བརྒྱུད་རིམ་འདིའི་ཐོག་ནས། འཛིན་སྐྱོང་ཙམ་ལ་འགྱུར་བ་གཏོང་བ་མ་གཏོགས། སློབ་གྲྭའི་ཉིན་རེའི་བྱེད་སྒོ་ཁག་ལ་ཁྱད་པར་བཟོ་གི་མ་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བརྒྱུད་ལམ་ཐོག་ལ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཆུ་བོ་ཡར་ཀླུང་གཙང་པོའི་སྟེང་འཛམ་གླིང་ཐོག་ཆུ་ཤུགས་གློག་ཁང་ཆེ་ཤོས་ཤིག་འཛུགས་སྐྲུན་གྱི་ལས་འཆར་གསལ་བསྒྲགས་བྱས་པར་བརྟེན། རྒྱ་གར་གཞུང་གིས་ཀྱང་རྒྱ་གར་བྱང་ཤར་ཨ་སམ་དང་ཨ་རུ་ན་ཅལ་ནང་དུ་ཆུ་ཡི་དཀའ་ངལ་འཕྲད་སྲིད་པར་གཟིགས་ཏེ། རྒྱ་གར་གྱི་ཆུ་ཡི་བློན་ཆེན་མཆོག་གིས་ཡར་ཀླུང་གཙང་པོའི་སྟེང་ཆུ་ཤུགས་གློག་ཁང་དང་ཆུ་མཛོད་གསར་རྒྱག་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་ནས་བོད་ཀྱི་ཆུ་བོ་ཆེ་ཁག་སྟེང་ཆུ་ཤུགས་གློག་ཁང་དང་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེ་སྤེལ་བཞིན་ཡོད་པ་དེ་དག་གིས། བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཙམ་དུ་མ་ཟད། ཆུ་རྒྱུད་རྒྱལ་ཁབ་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུ་ཁག་ལ་ཡང་ཆུ་ཡི་དཀའ་ངལ་ཇེ་ཆེར་བཟོ་བཞིན་ཡོད་པའི་སྐྱོན་བརྗོད་བསྟུད་མར་བྱུང་བཞིན་ཡོད་པ་རེད། འོན་ཀྱང་ཉེ་ལམ་རྒྱ་ནག་གི་Global Times་ཞེས་པའི་གཞུང་འབྲེལ་གསར་ཤོག་གི་གནས་ཚུལ་ནང་གསལ་ལྟར་ན། ཕྱི་ཕྱོགས་ནས་དགག་པ་སྐྱོན་བརྗོད་ལ་མ་ལྟོས་པར། རྒྱ་ནག་གཞུང་ནས་བོད་ཀྱི་ཆུ་བོ་ཡར་ཀླུང་གཙང་པོའི་སྟེང་གཞི་རྒྱ་ཆེ་བའི་ཆུ་ཤུགས་གློག་ཁང་འཛུགས་འཆར་ཡོད་ཅིང་། རྒྱ་གར་གཞུང་ནས་ལས་འཆར་དེས་རྒྱ་གར་ཨ་སམ་དང་ཨ་རུ་ན་ཅལ་མངའ་སྡེ་ཁུལ་དུ་ཆུ་ཡི་དཀའ་ངལ་བཟོ་ཉེན་ཆེ་བར་གཟིགས་ཏེ། རྒྱ་གར་གྱི་ཆུའི་བློན་ཆེན་མཆོག་གིས་ཡར་ཀླུང་གཙང་པོའི་སྟེང་ ཆུ་ཤུགས་གློག་ཁང་དང་ཆུ་མཛོད་གསར་རྒྱག་གི་ལས་གྲྭ་སྤེལ་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་བོད་ཀྱི་ཆུ་བོའི་ཐོག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་སུ། ཡར་ཀླུང་གཙང་པོའི་ཐད་ཆུ་ཤུགས་གློག་ཁང་གསར་རྒྱག་དང་རྒྱ་གར་གྱིས་དེར་གདོང་ལེན་གྱི་ལས་འཆར་བཀོད་སྒྲིག་གནང་སྟངས་བཅས་ཀྱི་སྐོར་གནས་འདྲི་ཞུས་པར། བདེ་ཆེན་དཔལ་མོ་ལགས་ཀྱིས། རྒྱ་ནག་གཞུང་ནས་ད་ཕན་ཡར་ཀླུང་གཙང་པོའི་ཐོག་གློག་ཁང་དང་ཆུ་མཛོད་རིམ་པ་གསུམ་ཙམ་འཛུགས་སྐྲུན་ཟིན་ཡོད་པའི་ཁར། ད་ཆ་བོད་ཀོང་པོ་ཉིང་ཁྲི་ཁུལ་གྱི་མེ་ཏོག་རྫོང་ནང་འཛམ་གླིང་ཐོག་ཆུ་ཤུགས་གློག་ཁང་གཞི་རྒྱ་ཆེ་ཤོས་གསར་སྐྲུན་གྱི་ལས་གཞི་སྤེལ་བཞིན་ཡོད་པ་དེ་ནི། རྒྱ་ནག་གི་ལོ་ལྔ་ཅན་གྱི་ལས་འཆར་ཁོངས་སུ་ཡིན་པ་ངོ་སྤྲོད་གནང་བྱུང་། ད་ལྟ་རྒྱ་ནག་གཞུང་གིས་ཆུ་རགས་ཆེན་པོ་ཅིག་ཡར་ཀླུང་གཙང་པོ་གི་ Great Bend ནས་ད་ཡར་ཀླུང་གཙང་པོ་གི་ཨ་ནི་ཆུ་རྒྱ་གར་ནང་ལ་མ་གཡུག་གོང་ནས་ཨ་ནི་ཡར་ཀླུང་གཙང་པོ་གི་ཀོང་པོ་གི་ས་ཁུལ་ཉིང་ཁྲི་ཀོང་པོ་གི་ས་ཁུལ་ལ་ཨ་ནི་ཆུ་རགས་ཆེན་པོ་ཅིག་རྒྱག་གི་རེད་ལབ་ནས་ Global Times ནང་ལ་འདི་ཅིག་ཐོན་འདུག་གནས་ཚུལ་འདི་གཞི་བཞག་ས་དེ་ཁོང་ཚོ་ད་ལྟ་14 5-year plan ཨ་ནི་ལོ་ལྔའི་འཆར་གཞི་དེ་ཐེངས་14དེ་ཨ་ནི་རྒྱ་ནག་གཞུང་ལ་ད་ལྟ་པོ་རོ་པོ་ཟལ་ཅིག་ཨ་ནི་ཕུལ་འདུག་འདི་2021ནས་2025བར་དུ་ལ་ཁོང་ཚོ་གིས་ཨ་ནི་ཅིག་ཆུ་རགས་ཅིག་རྒྱག་ཡས་ཀྱི་ལས་གཞི་ཅིག་དེ་སྒང་ལ་ཨ་ནི་བྱས་ནས་གསལ་བོ་ཅིག་བཏོན་གནང་ཤག་སྔོན་མ་བོད་ཀྱི་ཡར་ཀླུང་གཙང་པོ་སྒང་ལ་རྒྱ་ནག་གཞུང་གིས་ད་གསལ་བསྒྲགས་བྱེད་རྒྱུ་ཆུ་རགས་གཅིག་ཡོད་རེད། འདི་མེད་པ་ད་ལྟ་ང་ཚོ་ད་ཉམས་ཞིབ་བྱེད་དུས་སྐབས་སུ་ལ་ང་ཚོ་ད་ལྟ་གཅིག་སྒང་ལ་ད་ལྟ་གཉིས་བསྡོམས་ནས་གསུམ་ཅིག་ཆུ་རགས་བརྒྱབ་ཚར་ཡིན་པ་གོ་ཡ་འདུག་ར། ཨ་ནི་ད་ད་ལྟ་འདི་མེ་ཏོག་འདི་ས་ཁུལ་འདི་ལ་རྒྱག་ཡས་འདི་ཆུ་རགས་འདི་ད་འཛམ་བུ་གླིང་ནང་ལ་ཆུ་རགས་ཆེ་ཤོས་ཆགས་ཀྱི་རེད་ལབ་ནས་ཁོ་ཚོས་བཤད་སྲིད་འདུག་ད་ལྟ་བར་ཡོད་རྒྱུ་ཅིག་ཡོད་ར། ཡང་རྩེ་འབྲི་ཆུ་གི་སྒང་ལ་ཨ་ནི་ཆུ་རགས་ཆེན་པོ་ཅིག་རྒྱ་ནག་ས་ཁུལ་ལ་ཆུ་རགས་ཆེན་པོ་ཅིག་ཡོད་རེད། Three Gorges Dam ལབ་དེ། ད་འདི་གི་ལྡབ་ལོག་གཉིས་ལོག་མང་ང་ཅིག་ཨ་ནི་ད་ལྟ་ཡར་ཀླུང་གཙང་པོ་གི་ཨ་ནི་ Great Bend འོ་འདི་ལ་རྒྱབ་ཀྱི་རེད་ལབ་ནས་ཁོ་ཚོས་ད་ལྟ་འདི་གསལ་བསྒྲགས་བྱེད་གནང་གི་འདུག་ལགས། རྒྱ་ནག་གིས་ཡར་ཀླུང་གཙང་པོའི་སྒང་ལ་ཡང་ཆུ་རགས་དེ་འདྲ་མང་པོ་བརྒྱབ་པ་ཡིན་ན་འདི་རྒྱ་གར་ལ་ཡང་ཞེ་པོ་ཅིག་གི་སེམས་འཚབ་དང་བློ་འཚབ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་པར་ཐུག་གི་ཡོད་པ་ཡིན་ན། ལགས་འོ། དང་པོ་དེ་ལ་ཆུ་རགས་ཅིག་བོད་ཀྱི་ས་ཁུལ་ཉིང་ཁྲི་གི་ས་ཁུལ་ལ་རྒྱག་པ་འདྲ་བྱས་ན་ཆུ་རགས་འདི་ད་ལྟ་ཨ་རུ་ན་ཅལ་གྱི་ས་མཚམས་ནས་ཀི་ལོ་མི་ཊར་30ཙམ་མ་ཞིག་མི་འདུག་ར། ད་རྒྱང་ལོས། ད་དེ་འདྲའི་ཆུ་རགས་ཆེན་པོ་ཅིག་བོད་ཀྱི་ས་ཁུལ་ལ་བརྒྱབ་ན། ཨ་ནི་འདི་གི་གཙོ་བོ་གཅིག་ཁོར་ཡུག་གི་ད་ཡིན་པ་རེད་ར། འདི་ད་བཤད་མ་དགོས་པ་བྱས། ཨ་ནི་འདི་མཉམ་དུ་ལ་ད་ལྟ་ཆབ་སྲིད་སྒང་ལ་ཡང་ཁོ་ཚོ་གི་དོག་པོ་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། དེའི་ཁ་ལ་ན་ཨ་རུ་ན་ཅལ་གྱི་ས་ཆ་དེ་ལ་རྙོག་དྲ་དེ་ཡོད་དུས་སྐབས་སུ་ལ་ས་མཚམས་ཀྱི་གཡས་གཡོན་དེ་ལ་མ་ལ་ཆུ་རགས་ཅིག་བརྒྱབ་པ་འདྲ་བྱས་ན། མཇུག་མ་ད་རྙོག་དྲ་ཅིག་བྱུང་དུས་སྐབས་སུ་ལ་ཆུ་དེ་བེད་སྤྱོད་བྱས་ནས་ཨ་ནི་རྒྱ་གར་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོད་པའི་ཉེན་ཁ་ཅིག་བརྩི་གི་འདུག་བ། དེ་ཡིན་དུས་སྐབས་སུ་ལ་ཨ་ནི་རྒྱ་གར་གཞུང་ནས་ད་དེ་ཚ་ཕར་ལ་ལན་འདེབས་འདྲ་བྱས་ནས་ཨ་ནི་ཁོང་ཚོ་གིས་ད་ད་ལྟ་ཨ་རུ་ན་ཅལ་ནང་ལོགས་ལ་ཡི་ཆུ་རགས་ཤུགས་ཆེན་པོ་ཅིག་རྒྱབ་ཀྱི་ཡིན་ལབ་ནས་རྒྱ་གར་གཞུང་གིས་ཨ་ནི་དོག་པོ་ཐག་བཅད་ཀྱི་རེད་ལབ་ནས་ཁོ་རྒྱ་གར་གཞུང་གིས་ཨ་ནི་ཆུ་གི་ཨ་ནི་བློན་ཆེན་དེ་འདྲ་གསུང་གི་འདུག་ར། རྐྱེན་མང་པོ་ཅིག་ལ་ལྟ་ནས་རྒྱ་གར་ལ་སེམས་འཚབ་ཤུགས་ཆེན་པོ་སྐྱེ་དགོས་ཡ་དེ་འདྲ་ཆགས་ཏེ་རྒྱ་གར་མ་ཟད་ད་གཤམ་ལ་ཡོད་ཀྱི་བང་ལ་དེཤ་ལུང་པ་ནང་ལོགས་ལ་ཡང་མི་མང་མང་པོ་ཞིག་དེ་ཆུ་དེ་ག་ལ་འཚོ་བ་བརྟེན་བསྡད་ཀྱི་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་སྐབས་སུ་ལ་ད་བོད་ས་མཚམས་དེ་ལ་ཆུ་རགས་རྒྱག་པ་འདྲ་བྱས་ན། རྒྱ་གར་དང་ནི་བང་ལ་དེཤ་ཚང་མ་ལ་ནི་གྱོང་ཆེན་པོ་ཅིག་ཕོག་ཡོད་པ་ནི་འདི་གཤམ་ལ་ཡོད་ཀྱི་ལུང་པ་ཚང་མ་གནས་ཚུལ་འདི་གོ་དུས་སྐབས་སེམས་འཚབ་ཆེན་པོ་རེ་ཅིག་ཨ་ནི་བྱས་ནས་སྟོན་གནང་གི་འདུག་ལ། རྒྱ་ནག་ནང་མི་འབོར་འཕེལ་རྒྱས་ལ་འགོག་རྐྱེན་འཕྲད་སྲིད་པའི་སེམས་འཚབ་བྱས་ཏེ། རྒྱ་ནག་ནང་དུ་བཟའ་ཚང་གཅིག་ལ་ཕྲུ་གུ་གསུམ་བཙས་ཆོག་པ་ཕྱི་ཟླ་8པའི་ཚེས་20རེས་གཟའ་པ་སངས་ཉིན་ཁྲིམས་ཡིག་ཅིག་བསྐྱར་བཅོས་ཀྱི་ལམ་ནས་གཏན་འབེབས་བྱས་ཡོད་པ་རེད། བསྐྱར་བཅོས་ཁྲིམས་ཡིག་གི་ནང་ལ། ཕྲུ་གུ་གསོ་སྐྱོང་བྱེད་རྒྱུར་རྒྱུན་ལྡན་གྱི་འགྲོ་གྲོན་ཆེན་པོ་གྱུར་ཡོད་པས་གཞིགས་པས། ཁྱིམ་ཚང་དེ་དག་ལ་དཔལ་འབྱོར་གྱི་དཀའ་ངལ་ཆེ་རུ་མི་འགྲོ་བའི་ཕྱིར། གཞུང་གི་ཕྱོགས་ནས་རོགས་སྐྱོར་གྱི་ལས་གཞི་ལག་བསྟར་བྱེད་རྒྱུ་ཡིན་པ་ཁས་ལེན་བྱས་ཡོད་ལ། དེའི་ཁོངས་སུ་ཕྲུ་གུ་གཅིག་ལས་མང་བ་ཡོད་པའི་ཕ་མ་ཚོར་ལས་གསེང་གི་ཐོབ་ཐང་སྤར་ཆ་བྱས་པ་དང་། ཕྲུ་གུ་གཉིས་ལས་མང་བའི་ཕ་མ་ཚོར་ཉེས་ཆད་ཀྱི་དངུལ་སྤྲོད་དགོས་པ་འདི་དག་ཆག་ཡང་གཏོང་རྒྱུ་གཏན་འཁེལ་བྱས་ཡོད་པ་རེད། འོན་ཀྱང་དབྱིན་ཡུལ་དུ་གནས་བཞུགས་ཆབ་སྲིད་གནད་དོན་དབྱེ་ཞིབ་པ་སི་ཊིབ་ཚང་ལགས་ཀྱིས། རྒྱ་ནག་ནང་དུ་ཕྲུ་གུ་གསུམ་བཙས་བཅུག་པའི་སྲིད་བྱུས་འདིས་དཀའ་རྙོག་སེལ་རྒྱུ་ཁག་པོ་ཡིན་པ་ཉེན་བརྡ་བཏང་ཡོད་ཅིང་། ཁོང་གིས་The Independent གསར་ཁང་ལ་ཕྱི་ཟླ་5པའི་ནང་དགོངས་ཚུལ་ཞིག་གསུངས་པའི་ནང་ལ། རྒྱ་ནག་ནང་དུ་ཕྲུ་གུ་བཙས་རྒྱུའི་གྲངས་འབོར་ཉུང་དུ་འགྲོ་བ་འདི་ནི་གཙོ་བོ་ཐུག་ས་འདི་བྱིས་པ་གསོ་སྐྱོང་གི་འགྲོ་གྲོན་ཆེ་རུ་འགྲོ་བ་འདིར་ཐུག་ཡོད་པ་རེད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གིས་ཕྲུ་གུ་གསུམ་བཙས་ཆོག་པའི་སྲིད་བྱུས་འདིས་བྱིས་པ་གསོ་སྐྱོང་བྱེད་ཐུབ་མཁན་གྱི་དཔལ་འབྱོར་གནས་བབ་ཡོད་པའི་ཕ་མ་ཚོ་གཅིག་པུར་ཁྱད་པར་བཟོ་རྒྱུ་ཡིན་ཞིང་། སྲིད་བྱུས་འདི་ནི། རྒྱ་ནག་གཞུང་གིས་ཕྲུ་གུའི་གྲངས་འབོར་ཉུང་བའི་གནས་སྟངས་ཕྱི་པོ་ཤེས་རྟོགས་བྱུང་བར་བརྟེན་ནས་ལག་བསྟར་བྱས་པ་ཞིག་ཡིན་པ་ཐེར་འདོན་གནང་ཡོད་པ་རེད། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཡོངས་རྫོགས་དབང་བསྒྱུར་བྱས་ཡོད་སྟབས། ཡུལ་གྲུ་དེའི་ནང་ཡོད་པའི་ཨ་རི་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོའི་གཞུང་ཚབ་འགོ་ལས་རྣམས་ཕྱིར་ལོག་གནང་གི་ཡོད་ཀྱང་། རྒྱ་ནག་དང་ར་ཤི་ཡའི་གཞུང་ཚབ་རང་གནས་ཐོག་རྒྱ་ནག་གིས་ཏཱ་ལི་བན་གཞུང་འཛིན་གསར་པ་དང་འབྲེལ་བ་བཟང་པོ་འཇོག་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་བྷྲེ་ཌ་ལི་ཇར་ཌིན་ལགས་ཀྱིས་ཏཱ་ལི་བན་གཞུང་གིས་ཡུ་གུར་སྐྱབས་བཅོལ་རྣམས་རྒྱ་ནག་ལ་རྩིས་སྤྲོད་བྱེད་ཉེན་ཡོད་ལུགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་གཞུང་ནས་ཨབ་གྷ་ནི་སི་ཐན་ནང་དུ་ལོ་ངོ་20ལྷག་ནས་ཡོད་པའི་དཔུང་དམག་ཕྱིར་འཐེན་བྱས་པ་དང་འབྲེལ། ཏཱ་ལི་བན་དྲག་པོའི་ཤོག་ཁག་གིས་ཉིན་གྲངས་ཁ་ཤས་ནང་དུ་ཡུལ་དེའི་གཞུང་འཛིན་ཡོངས་རྫོགས་བསྐྱར་དུ་བཙན་བཟུང་དང་འབྲེལ། རྒྱ་ནག་གི་ངོས་ནས་ཐ་ལི་བན་གཞུང་འཛིན་གསར་པའི་ལྷན་དུ་འབྲེལ་ལམ་བཟང་པོར་བཞག་རྒྱུ་གྲ་སྒྲིག་ཡོད་པ་བརྗོད་ཡོད་ལ། དེ་བཞིན་རེས་གཟའ་ཉི་མའི་ཉིན་ཏཱ་ལི་བན་གྱིས་རྒྱལ་ས་ཁ་བུལ་དབང་འཛིན་བྱས་པའི་རྗེས་སུ། ཡུལ་དེའི་སྲིད་འཛིན་ཕྱིར་ཐོན་དགོས་བྱུང་ཡོད་པ་མ་ཟད། ཨ་རི་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོའི་གཞུང་ཚབ་ཁང་ཁག་ཕྱིར་འཐེན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་དང་ར་ཤི་ཡའི་གཞུང་ཚབ་མུ་མཐུད་གནས་མུས་ཡིན་པ་རེད་འདུག་རྩ་བའི་ཨབ་གྷ་ནི་སི་ཐན་དང་རྒྱ་ནག་གཉིས་བར་ཀི་ལོ་མི་ཊར་76ཙམ་གྱི་ས་འབྲེལ་ཡོད་པ་དང་། དེ་ཡང་ཉེ་ཆར་ཕྱི་ཟླ་7པའི་ནང་ཐ་ལི་བན་ཆབ་སྲིད་ཤོག་ཁག་གིས་རྒྱ་ནག་གི་ཐའེ་ཅིན་གྲོང་ཁྱེར་ནང་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ལྷན་དུ་ཐུག་འཕྲད་བྱས་པའི་སྐབས། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་ཁ་ཆེའི་མི་རིགས་ཐོག་མི་རིགས་རྩ་གཏོར་གྱི་བྱ་སྤྱོད་སྤེལ་བཞིན་པར་ལྟོས་མེད། མ་འོངས་པར་ཏཱ་ལི་བན་གཞུང་འཛིན་འོག་ཨབ་གྷ་ནི་སི་ཐན་ནང་དུ་རྒྱ་ནག་ལ་གནོད་པའི་དྲག་སྤྱོད་རིང་ལུགས་ཀྱི་བྱ་སྤྱོད་གང་ཡང་སྤེལ་བཅུག་རྒྱུ་མིན་པའི་ཁས་ལེན་བྱས་ཡོད་པ་རེད། This poses a danger for Uyghurs. འདི་ག་ཨ་རི་རྒྱལ་ས་ཝ་ཤིང་ཊོན་DC་ནང་རྟེན་གཞི་བྱས་པའི་ཝིལ་སན་བསྟི་གནས་ཁང་ནང་ཆབ་སྲིད་དབྱེ་ཞིབ་པ་སྐུ་ཞབས་Bradley Jardine ལགས་ཀྱིས། ད་རེས་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་དབང་འཛིན་བྱས་པའི་གནད་དོན་འདིས་ཡུ་གུར་མི་རིགས་ཚོར་ཉེན་ཚབས་ཤིག་བཟོ་ངེས་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་ལ་གསུངས་ཡོད། ཁོང་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ཐ་ལི་བན་ཤོག་ཁག་ཚོས་དེ་སྔོན་ཡུ་གུར་མི་རིགས་ཐོག་ལྟ་སྲུང་བྱ་རྒྱུའི་ཐད་ཨབ་གྷ་ནི་སི་ཐན་ནང་གནས་སྤོ་བྱེད་ཐབས་བྱས་ཡོད་པ་དང་། དེ་མ་ཟད་ཤེས་རྟོགས་བྱུང་བར་གཞིགས་ན། ད་ལྟ་ཐ་ལི་བན་གྱིས་ཨབ་གྷ་ནི་སི་ཐན་ནང་ཡོད་པའི་གཞུང་གི་ལས་ཁུངས་ཁག་བཙན་བཟུང་བྱས་ཡོད་སྟབས། ལས་ཁུངས་དེ་ཚོའི་ནང་ཡུ་གུར་བ་ཨབ་གྷ་ནི་སི་ཐན་གྱི་མི་སེར་ལག་ཁྱེར་ཡོད་མཁན་ཚོའི་ཡིག་ཆ་དང་འབྲེལ་ནས་ངོ་སྤྲོད་ལག་ཁྱེར་ཁོང་ཚོར་རག་པ་ཡིན་ན། རྒྱ་ནག་གཞུང་ལ་ཡུ་གུར་མི་སེར་དགོངས་དག་ཆེ་རྒྱུའི་གོ་སྐབས་རག་གི་ཡོད་སྟབས། ཁོང་ཚོར་རྒྱ་ནག་ཏུ་ཕྱིར་ལོག་བྱེད་དགོས་བྱུང་ངེས་ཡིན་པ་གསུངས་སོང་། ཡང་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སྤྱི་ཚོགས་ཆབ་སྲིད་ཐོག་སློབ་གཉེར་གནང་བཞིན་པ་ཚ་བ་རིག་འཛིན་ལགས་ཀྱིས། ད་རེས་ཏཱ་ལི་བན་གཞུང་འཛིན་གསར་པ་དང་རྒྱ་ནག་བར་གྱི་འབྲེལ་བའི་སྐོར་གནད་དོན་འདི་ལྟར་འགྲེལ་བརྗོད་གནང་གི་འདུག་འཛམ་གླིང་ནང་ལོགས་ལ་ཡང་ད་ཨ་རི་དང་རྒྱ་ནག་བར་ལ་ཡང་དབང་ཆའི་ད་འཐབ་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་འགྲོ་བསྡད་ཡོད་རེད། དེ་འགྲོ་དུས་ཨ་རི་གིས་ནོར་འཁྲུལ་ག་རེ་བྱས་པ་དེ་ད་ཅིག་རྒྱ་ནག་གིས་ཐེར་འདོན་བྱེད་ཡ་དང་། ད་ག་ནང་བཞིན་ཨ་རི་གིས་ནོར་འཁྲུལ་བྱེད་སའི་ས་ཆ་དེ་ལ་ལམ་སང་ཡ་རྒྱ་ནག་ཡར་འཛུལ་སླེབས་ནས་ཅིག་འཛམ་གླིང་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་དེ་སྟོབས་ཆེན་པོ་ཡིན་པའི་མངོན་ཡ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་གོ་སྐབས་ཅིག་ཏན་ཏན་རག་གི་ཡོད་དུས། དེའི་ཁོང་ཚོས་གོ་སྐབས་དམ་འཛིན་བྱས་ནས་ལེན་པ་འདྲ་བོ་ཅིག་རེད་བསམ་གི། ད་གཙོ་བོ་རྒྱུ་མཚན་གཉིས། ད་དེ་མིན་གྱི་རྒྱུ་མཚན་ད་ཅིག་གི་དཔལ་འབྱོར་གྱི་རྒྱུ་མཚན་དེ་འདྲའི་མང་པོ་ཡོད་རེད། དེ་ལས་ད་ཆབ་སྲིད་ཀྱི་ཐོག་ནས་རྒྱུ་མཚན་གཙོ་བོ་ར་ཅིག་དང་པོ་དེ་ལུང་པའི་བདེ་འཇགས། རྒྱ་ནག་རང་གི་ཅིག་བདེ་འཇགས་དང་ཤིན་ཅང་དང་འབྲེལ་བ་ཡོད་པའི་ལུང་པའི་བདེ་འཇགས་ཀྱི་ཐོག་ལ་ཡ་བསམ་བློ་བཏང་པ་དང་། རྒྱུ་མཚན་གཉིས་པ་དེ་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་རྒྱ་ནག་གི་ག་རེ་ཟེར་དགོས་རེད། དབང་ཆ་དེ་ཡ་ཅིག་མངོན་ཐུབ་ཡ་དོན་དག་ལ་ཡ་དེ་འདྲའི་ཐེ་ཇུས་བྱས་པ་ཞིག་རེད་བསམ་གི་ཡིན། རྩ་བའི་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུའ་ཆུ་དབྱིང་གིས་ཏཱ་ལི་བན་འགོ་ཁྲིད་ཚོའི་ངོས་ནས་རྒྱ་ནག་དང་འབྲེལ་བ་བཟང་པོ་བཞག་རྒྱུའི་འདུན་པ་ཡང་ཡང་བཏོན་པ་མ་ཟད། ཨབ་གྷ་ནི་སི་ཐན་བསྐྱར་གསོ་དང་འཛུགས་སྐྲུན་བྱེད་རྒྱུའི་ཐད་རྒྱ་ནག་གིས་ཆ་ཤས་གལ་ཆེན་པོ་ཞིག་བཞག་རྒྱུའི་རེ་བ་བཏོན་ཡོད་སྐོར་དང་འབྲེལ། རྒྱ་ནག་གི་ངོས་ནས་ཨབ་གྷ་ནི་སི་ཐན་མང་ཚོགས་ཀྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་གུས་བརྩི་ཞུས་པ་དང་སྦྲགས། ཏཱ་ལི་བན་གཞུང་འཛིན་དང་ལྷན་དུ་འབྲེལ་བ་བཟང་པོ་བཞག་རྒྱུར་མོས་མཐུན་དང་གྲ་སྒྲིག་ཡོད་པ་བརྗོད་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་གང་སར་ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་གནས་སྟངས་ཞི་འཇགས་སུ་སོང་མེད་སྟབས། རྣམ་པ་ཚོས་ཐུགས་གཡེང་མེད་པར་ལྷན་རྒྱས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་ཞུ་རྒྱུ་དང་། དེ་རིང་བརྙན་འཕྲིན་ལས་རིམ་གྱི་མཐའ་མཇུག་ཏུ་སྒྱུ་རྩལ་བ་གཅོད་པ་ལགས་ཀྱིས་བླངས་པའི་གླུ་གཞས། སྐོར་བྲོ་ལྷ་ཡི་རོལ་མོ་ཞེས་པ་དེར་མཉམ་དུ་རོལ་ནས་ལས་རིམ་འདི་མཇུག་སྡོམ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཁྲ་མོ། ཡེ་ར་ཁྲ་མོ་ཡེ་ར་ཁྲ་མོ་ཡེ་ར་ཁྲ་མོ་ལ་སྦྱར་ལ་བཙུན་ན་རིན་ཆེན།